གཉིས་པ་གཞན་ལྡན་རྣམ་གཅོད་ཀྱི་སྒྲ་ནི། གཞི་དེ་ལས་གཞན་ལ་ཆོས་དེ་ལྡན་པ་རྣམ་པར་བཅད་ནས་གཞི་དེ་ཁོ་ན་ལ་ལྡན་པར་སྟོན་པའི་སྒྲ་དེ་གཞན་ལྡན་རྣམ་གཅོད་ཀྱི་སྒྲའི་དོན་ཡིན། སྔར་བཞིན་སྒྲ་ཁོ་ན་མཉན་བྱ་ཡིན་ཡོད་པའི་སྒྲ་ལྟ་བུ། སྒྲ་ཁོ་ན་མཉན་བྱ་ཡིན་མ་གཏོགས་སྒྲ་མིན་ནི་དེ་མཉན་བྱ་མིན་ཟེར་དང་། དེ་གི་གཞན་མཉན་བྱ་དེ་གཞན་ལ་མི་ལྡན། སྒྲ་ཁེར་བོ་མིན་ད་གཞན་ལ་མི་ལྡན་ཟེར་བརྗོད་སྒྲ། གསུམ་པ་མི་སྲིད་རྣམ་གཅོད་ཀྱི་སྒྲ་ནི། གཞི་དེ་ལ་ཆོས་དེ་སྲིད་པ་རྣམ་པར་བཅད། སྲིད་པ་རྣམ་པར་བཅད་ནས། རྣམ་པར་མི་སྲིད་པ་རྣམ་པར་བཅད་ནས། ཆོས་དེ་མི་སྲིད་པ་རྣམ་པར་བཅད་ནས་སྲིད་པ་ཁོ་ན་སྟོན་པ་སྒྲ་དེ། མི་སྲིད་རྣམ་གཅོད་ཀྱི་སྒྲའི་དོན་ཡིན། སྔར་བཞིན་ཨུཏྤལ་སྔོན་པོ་སྲིད་པ་ཁོ་ན་ཡིན་ཟེར་བཏང་ན། དེར་ཡ་ཨུཏྤལ་ལ་སྔོན་པོ་མི་སྲིད་པ་བཅད་ནས་སྲིད་པ་སྟོན་དགོས་ནི་དེ་གི་མི་སྲིད་རྣམ་གཅོད་ཀྱི་སྒྲ་དེ་དང་། ཨུཏྤལ་ལ་དེ་འདྲ་སྔོན་པོ་མི་སྲིད་པ་དེ་བཅད་བཏང་ནི་རེད་ཧ་ར། ཨུཏྤལ་སྔོན་པོ་ཁོ་ན་ཡིན་ཞེས་པ་ལྟ་བུའི་སྒྲའོ། ཡང་རྗོད་བྱེད་ཀྱི་སྒྲ་ལ་སྨྲ་བ་པོ་དང་ཉན་པ་པོ། དེ་བརྗོད་འདོད་ཀྱི་དབང་གིས་དབྱེ་ན་གཉིས་ཡོད་དེ། ཆོས་ཅན་བརྗོད་པའི་སྒྲ་དང་ཆོས་བརྗོད་ཀྱི་སྒྲ་གཉིས་ཡོད། དང་པོ་ནི་གཞི་དེ་ཁྱབ་གཞིར་བརྗོད་པའི་སྒྲ་དེ་ཆོས་ཅན་བརྗོད་པའི་སྒྲའི་དོན་ཡིན། འདི་དང་ཁྱད་པར་གཞན་ནི་མི་སྤོང་བའི་སྒྲ་གཉིས་དོན་གཅིག། མཚན་གཞི་ནི་སྒྲ་མི་རྟག་ཅེས་བརྗོད་པའི་སྒྲ་ལྟ་བུ། སྒྲ་མི་རྟག་ཅེས་བརྗོད་པའི་སྒྲས་ཁྱབ་གཞིའི་སྒྲ་དེ་ཆོས་ཅན་ནམ་ཁྱབ་གཞི་བྱས་ནས་བརྗོད་པའི་རྒྱུ་མཚན་གྱིས་ཆོས་ཅན་བརྗོད་པའི་སྒྲ་ཞེས་ཟེར་རོ་ཟེར་རོ། ད་འདི་མི་ཟེར་དགོས་བཤད་པོ་ཆི་རེད་ན། བསྡུས་ར་དང་ཚད་མ་རིག་པ་ནང་ཆོས་བརྗོད་ཀྱི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་ཟེར་གྱི་གཉིས་ཡོད་ནི། གཞི་སྒྲ་དེ་ཆོས་ཅན་ནམ་ཁྱབ་གཞི་བྱས་ནས་བརྗོད་པའི་རྒྱུ་མཚན་གྱིས་ཆོས་ཅན་བརྗོད་པའི་སྒྲ་ཟེར་རོ། ཡང་སྒྲ་མི་རྟག་ཅེས་བརྗོད་པའི་སྒྲ་དེ་ཁྱད་པར་གཞན་མི་སྤོང་བའི་སྒྲ་ཡིན་ཏེ། སྒྲ་དེ་མི་རྟག་པའི་ཁྱབ་གཞི་ཡང་བརྗོད་པར་མ་ཟད། སྒྲ་དེ་དངོས་པོ་དང་འདུ་བྱེད་སོགས་ཀྱི་ཁྱབ་གཞི་ཡིན་པ་མི་སྤོང་བའི་ཕྱིར། སྒྲ་མི་རྟག་པ་ཡིན་ཟེར་བཏང་ནི་མི། སྒྲ་དངོས་པོ་མིན་མ་བརྫིས། སྒྲ་དེའི་འཕྲོ་བྱས་པ་མིན་མ་བརྫིས། དེའི་འཕྲོ་མ་བརྫིས། དེ་གི་དེ་སྒྲ་མི་རྟག་ཞེས་བརྗོད་པའི་དེ་ཁྱད་པར་གཞན་དུ་མི་སྤོང་ནི་རེད། དེ་སྤོང་མེད་ནི་རེད། སྒྲ་ཁེར་ཀ་མི་རྟག་པ་ཡིན་ཟེར་བཏང་ནི་རེད་མ་གཏོགས་སྒྲ་དངོས་པོ་མིན་གཅིག་གཅིག་མིན་མ་བརྫིས་ནི་རེད། དེ་གི་ཁྱད་པར་གཞན་མི་སྤོང་བའི་སྒྲ་ཟེར་གྱི་རེད་འདི། གཉིས་པ་ཆོས་བརྗོད་ཀྱི་སྒྲ་ནི་གཞི་དེ་ཁྱད་ཆོས་སུ་སྟོན་པའི་སྒྲ་དེ། ཆོས་བརྗོད་ཀྱི་སྒྲའི་དོན་ཡིན། འདི་དང་ཁྱད་པར་གཞན་སྤོང་གི་སྒྲ་གཉིས་དོན་གཅིག། མཚན་གཞི་ནི་སྒྲའི་མི་རྟག་པ་ཟེར་གྱི། ད་གཅིག་གི་མི་རྟག་པ་ཟེར་ཡོད་རྒྱུ་ཟིག་གི་འདི་ཆི་ཟིག་གི་མི་རྟག་པ་རེད་ཟེར་དང་འདི་སྒྲའི་མི་རྟག་པ་རེད་ཟེར་གྱི། ཞེས་བརྗོད་པའི་སྒྲ་ལྟ་བུ། སྒྲའི་མི་རྟག་པ་ཞེས་བརྗོད་པའི་སྒྲ་དེ་ཆོས་བརྗོད་ཀྱི་སྒྲ་ཡིན་ཏེ། སྒྲ་དེ་སྒྲ་མི་རྟག་པའི་ཁྱད་ཆོས་སུ་སྟོན་པའི་སྒྲ་ཡིན་པའི་ཕྱིར་རོ། སྒྲ་དེ་དེའི་འཕྲོ། སྒྲ་དེ་སྒྲ་མི་རྟག་པའི་ཁྱད་ཆོས་སུ་སྟོན་པའི་སྒྲ་ཡིན་པའི་ཕྱིར། ཉན་པ་པོ་མི་རྟག་པ་ཙམ་ཞིག་གོ་བ་ན། མི་རྟག་པ་དེ་གང་གི་མི་རྟག་པ་ཡིན་སྙམ་པ་ན། སྨྲ་བ་པོ་སྒྲའི་མི་རྟག་པའོ་ཞེས་ཁྱབ་གཞི་སྒྲའི་མི་རྟག་པ་དེ། ཁྱབ་གཞི་སྒྲའི་མི་རྟག་པ་དེ། བུམ་པའི་མི་རྟག་པ། ཀ་བའི་མི་རྟག་པ་སོགས་ལས་ཁྱད་པར་དུ་འབྱེད་པའི་ཆོས་དེ་སྒྲ་ཡིན་པར་བརྗོད་པས། སྒྲ་མི་རྟག་པ་ཁྱབ་གཞི་དང་སྒྲ་ཁྱད་ཆོས་བརྗོད་པའི་སྒྲ་ཡིན་པའི་ཕྱིར། མི་རྟག་པ་དེ་ཡོད་དང་ན་དེ་སྒྲའི་མི་རྟག་པ་རེད་ཟེར་དང་ན། མི་རྟག་པ་དེ་ཁྱབ་གཞི་ཡིན་ནི། སྒྲ་དེ་ཁྱད་ཆོས་ཡིན་ནི། བུམ་པའི་མི་རྟག་པ་མ་རེད། ཀ་བའི་མི་རྟག་པ་མ་རེད། སྒྲའི་མི་རྟག་པ་རེད་ཅེས་སྒྲ་ཁྱད་ཆོས་ཡིན་དང་ནི་འདྲ་འདྲ་དེ་མོ་ཡིན་བརྗོད་གོ་ནོ་གི་དེ་གི་ད་སྒྲ་ལ་ལྟོས་ཏེ་དེ་ཚོ་ཆོས་ཅན་བརྗོད་པའི་སྒྲ་རེད། སྒྲའི་མི་རྟག་པ་ཞེས་བརྗོད་པའི་སྒྲ་དེ་ཁྱད་པར་གཞན་སྤོང་གི་སྒྲ་ཡིན་ཏེ། སྒྲའི་མི་རྟག་པ་དེ་ཁྱད་པར་དུ་འབྱེད་བྱེད་ཀྱི་ཆོས་ལ་ནི་སྒྲ་ལས་གཞན་མེད་པར་སྟོན་པའི་ཕྱིར། སྒྲའི་མི་རྟག་པ་ལ་ཁྱད་པར་འབྱེད་བྱེད་གཞན་མེད་གི་མོ། དེ་སྒྲའི་མི་རྟག་པ་ཡིན་དུས་དངོས་པོའི་མི་རྟག་པ། བུམ་པའི་མི་རྟག་པ་མ་རེད་མོ། ཁྱད་པར་གཞན་སྤོང་བཏང་ནི་རེད། འདི་གི་དེ་མོ་ཟེར་རེད། ད་གཉིས་པ་སྐད་ནི། རྒྱ་གར། རྒྱ་ནག། བོད། སོག་པོ་ཡུལ་སོ་སོའི་སྐད་ཡིན་ལ། གནའ་དུས་སུ་འཛམ་གླིང་འདིར་སྐད་རིགས་360ཡོད་པར་གྲགས་ལ། སྐད་རིགས་ཆེན་པོ་བཞི་ཡོད་པར་གྲགས་པ་ཡིན་ཏེ། ལེགས་སྦྱར་གྱི་སྐད། ཡུལ་མི་རང་བཞིན་པའི་སྐད། ཟུར་ཆག་པའི་སྐད། ཤ་ཟའི་སྐད་དེ་བཞི་ཡོད་པའི་ནང་ནས་གསུང་རབ་དང་བསྟན་བཅོས་ཀྱི་བརྗོད་བྱ་སྟོན་ནུས་པའི་རིག་པའི་གནས་མཆོག་ཏུ་གྱུར་པ་ནི་ལེགས་སྦྱར་གྱི་སྐད་ཡིན་པར་བཤད་དེ། དེའི་བརྡ་སྤྲོད་པའི་གཞུང་ནི་ཀ་ཙན་དབྱངས་གསུམ། གཙོ་བོ་ཟེར་གི། ཀ་ལ་བ་ར། ཙནྡྲ་བ་ར། དབྱངས་ཅན་མའི་དེ་སོགས། ཞྭ་ལུ་ལོ་ཆེན་གྱིས་བོད་སྐད་ཀྱང་ལེགས་སྦྱར་གྱི་སྐད་ཡིན་པར་གསུངས་ཏེ། འོ་ངས་ཐམ་བཤད་རྒྱུ་དེ་རེད། ཞྭ་ལུ་ལོ་ཆེན་རེད་གོ། ངས་འདི་བཤད་བསམ་ནས་ཐམ་གྱིས་མཐོ་ཨ་ནི། དཔང་ལོ་ཙཱ་བ་བློ་གྲོས་བརྟན་པ་བཟོས་ནི་ར། ཞྭ་ལུ་ལོ་ཆེན་བྱེས་ཀྱི་ལོ་ཙཱ་བ་ཞྭ་ལུ་ལོ་ཆེན་གྱིས་བོད་སྐད་ར་ལེགས་སྦྱར་གྱི་སྐད་རེད་ཟེར། སྐད་དེ་ཡག་གི་ཟེར་དེ་མོ་ཟིག་རེད་གསུངས། རྒྱ་ནག་གི་སྐད་ལ་ཡི་གེ་འབྲི་བའི་སྲོལ་གནའ་སྔ་མོ་ཞིག་ནས་དར་མོད། བརྡ་སྤྲོད་པའི་གཞུང་ལུགས་མེད་ཀྱང་དང་ཐོག་དབྱིན་ཡིག་གི་བརྡ་སྤྲོད་པའི་རྒྱས་འགེབས་བྱེད་པར་སྣང་ལ། དེ་ཡང་དེ་ལྟར་བྱེད་འགོ་བརྩམས་ནས་ལོ་100་ཡར་མར་ལས་མ་འགོར་ཟེར། སོག་སྐད་ཀྱི་ཡི་གེ་འབྲི་བའི་སྲོལ་ནི་སྔར་ས་སྐྱ་པཎ་ཆེན་ལ་ཧོར་གོ་དན་རྒྱལ་པོས་སོག་ཡིག་ཕུད་དགོས་ཞུ་བའི་ཚེ་འཇར་མི་ཞིག་གིས་བོད་དཔའ་ཉེ་ཞང་སྟེ་བག་ཤད་ཅིག་ཁྱེར་ནས་མཇལ་བའི་རྟེན་འབྲེལ་གྱིས། དེ་དང་དབྱིབས་མཐུན་པའི་སོག་ཡིག་གི་གཟུགས་བཟོས་ཀྱང་ཟེར། སོག་ཡིག་དེ་བག་ཤད་ཀྱི་གཟུགས་ཡིན་ནི་རེད་དེ། དེ་དང་མཐུན་པའི་སོག་ཡིག་གི་གཟུགས་བཟོས་ཀྱང་ཅུང་ཟད་མ་ཚང་བར་གྲགས། དེ་རྗེས་ཧོར་ཁུ་ལུག་རྒྱལ་པོས་ཀུན་མཁྱེན་ཆོས་སྐུ་འོད་ཟེར་གདན་དྲངས་ནས་སོག་ཡིག་སྔ་མ་ཁ་བསྐངས་ཏེ་ཆོས་སོག་སྐད་དུ་བསྒྱུར་བའི་འགོ་ཚུགས། འགྲོ་མགོན་ཆོས་རྒྱལ་འཕགས་པས་ཧོར་ཡིག་འཁོར་མ་གྲུ་བཞི་མ་བཟོས་ཞེས་བཤད་པ་ནི་ཐང་ཀའི་ངོས་ལ་ཡོད་པའི་གྲུ་བཞི་མ་དེ་བཟོས་པར་མངོན་ལ། དེ་ནི་ཧོར་ཡིག་གི་ཐང་ཀའི་ངོས་ལ་འབྲི་བ་ལས་སོག་སྐད་ཀྱི་ཡི་གེ་མིན་ཏེ་དོན་ལ་བོད་སྐད་ཀྱི་ཡི་གེ་རེད་དོ། གཞན་ཡང་རང་རེའི་རྒྱལ་ཁབ་འདིར་སྐད་རིགས་མང་ལ་ཡི་གེ་འབྲི་སྲོལ་མ་དར་དར་མ་དར་ཅི་རིགས་ཡོད་དོ་ཟེར་ཡོད་གི། དེ་ད་ཨ་ཆུ་རྒྱ་གི་དེང་སང་བཤད་ན་སོག་ཡིག་ལས་འདི་ཆི་ཟེར་ན་ཕ་སི་པ་རེད་ཟེར་གོ། ཕ་སི་པ་ཟེར་ནོ་འཕགས་པ་ཟེར་ནི་རེད་དེ། ཨ་ཕ་ཀ་ས་བཞག་འཕགས་ཟེར་རྒྱུ་ས་མཐའ་དུ་བ་ཡོང་ནོ། འཕགས་པ་ཟེར་ནོ་དེ་ཁུར་ཆུ་ཧ་ར་བརྒྱབ་དུས་ཕ་སི་པ་ལོག་སོང་ནི་རེད། སི་སྒྲ་ཟིག་བཞག་བཏང་ནི་ཕ་སི་པ་ཟེར་གོ། དེ་ཧོར་ཡིག་ལས་ནོ་ཕ་སི་པ་མ་རེད། ཁུར་ཆུ་ནོར་ད་བ་ནི། ཧོར་ཡིག་ལས་ནོ་ས་སྐྱ་པཎ་ཆེན་རེད། དེའི་ཟ་ཅེ་ག་གཏོང་ནོ་དེ་དེ་ཀུན་མཁྱེན་ཆོས་སྐུ་འོད་ཟེར་རེད། དེ་གི་ཁུར་ཆུ་ནོར་སྐྱ་པོ་ཁག་མེད་ནི་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་གོ་ས་བཞིན་དུས་ཐ་སོ་ས་སྟེང་གི་བླ་མ་ཆེན་པོ་ཡི་གེ་བྱེད་པ་པོ་ཟེར་ནས་ཐོབ་བཞིན་ནོ་ནི་རེད། བཀའ་ཤོག་བཞིན་ནོ། དེའི་སྔོན་ན་ཡི་གེ་བྱེད་པ་པོ་ཟེར་ནོ་དེ་གི་ད་ཨོ་སོག་ཡིག་ལས་ནོ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་རེད་བསམ་ནས་དེ་ཚོའི་སྐད་ཆ་བཤད་བཏང་ནི་རེད། དེ་མ་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་གི་ཐིག་གི་སྒོ་ལས་ཀྱི་ཟིག་ཡི་གེ་གྲུ་བཞི་མ་དག་གཟུགས་བཅོས་ནས་ཧོར་ཡིག་ཟེར་གྱི་ཟིག་དེང་སང་ཡོད་ཨ་ཆུ་དོ་དོ་ཀ་ཁ་ག་ང་ཆ་བོ་གྲུ་བཞི་ལས་ནས་ཐིག་གི་ངོ་འབྲི་རྒྱུ་ཟིག་དེ་ལས་ནི་རེད། རྒྱ་ཡིག་ག་དེ་མོ་ཟིག་ལས་ནི་རེད། ཁོང་རིག་གི་རྒྱ་ཡིག་ག་དེ་མོ་ཟིག་ལས་ནི་རེད། སོག་ཡིག་གི་ལས་མ་ལས་མ་ཤེས་ཐལ་ར་ལས་ཡོད་གི་ཟིག་དེ་མོ་བཤད་ནི་ཡོད་གི་ར། དེ་མོ་གྲུ་བཞི་མ་ཟིག་ལས་ནོ་ད་ཐིག་གི་ངོ་འཇོག་རྒྱུ་བདེ་སོང་ནི་རེད། དེ་ཐིག་ངོ་ཡག་པ་ཟིག་བཞག་ནས་དེ་ཐིག་གི་ངོ་ཐིག་ཐམས་ཅད་ཀྱི་ངོ་ད་གོང་མ་གི་དེ་འཕྲོ་ཐིག་བཞིན་ནོ་ཐམས་ཅད་ཀྱི་ངོ་ན་ཧོར་ཡིག་དེ་ཅན་པོ་འབྲི་རྒྱུ་རེད། དོན་ལ་བོད་ཡིག་རེད། ཀ་ཁ་ཡིན་ནི་དེ་བྲིས་བཞག་གོ། ཧོར་ཡིག་དེ་འབྲི་རྒྱུ་དེ་འདི་དང་ནོ་གི་ཡི་གེ་བྱེད་པ་པོ་ཟིག་ཡ་ར་ཁོང་རིག་ག་དེ་འཕྲོ་ཐོབ་ཏུ་བཞིན་ནོ་གི་ཡི་གེ་བྱེད་པ་པོ་དེ་རེད་ཟིག་བཤད་ནི་རེད་མ་གཏོགས། ག་དེ་ཡི་གེ་ལས་ནོ་དེ་མ་རེད། གསུམ་པ་མིང་ནི་ཡི་གེ་དུ་མ་འདུས་པའི་བདག་ཉིད་ཅན་གྱི་དོན་གྱི་ངོ་བོ་སྟོན་པའི་སྒྲ་སྟེ། གོང་དུ་བཤད་ཟིན་པས་འདིར་མི་སྤྲོ་ལ། དེའི་མི་དང་སེང་གེ་སོགས་མིང་དེ་དང་དེ་བརྗོད་པ་དོན་ལ་བློ་སྦྱོར་བར་བྱེད་པའི་ཆ་ནས་མིང་ཞེས་བརྗོད་པ། དོན་ལ་བློ་སྦྱོར་བར་བྱེད་པའི་ཆ་ནས། ངོ་བོ་ཙམ་བརྗོད་པའི་ཆ་ནས་མིང་ཞེས་བརྗོད་པ་ཡིན་ནོ། དེ་རེད་དེ། མིང་ཟེར་ཁྱད་པོ་དེ་མོ་ཟིག་རེད་ཟེར་མདོར་བསྡུས་སུ་བཤད་ནས་ད་ཡི་གེ་གཉིས་བརྒྱད་པོ་ཅོག་གི་མིང་རེད་དེ། བཞི་བ་མཚན་མ་ཟེར། སྤྱིར་མཚན་མ་ཞེས་པ་ནི་རྟགས་མཚན་ལ་གོ་དགོས་མོད། འདི་ནི་ཡི་གེ་འཇུག་པའི་གནས་བརྒྱད་ཀྱི་ནང་གི་མཚན་མ་ནི་མིང་དང་ཐ་སྙད་ལས་ལོགས་སུ་མེད་ཟེར། མིང་དང་ཐ་སྙད་ལས་ལོགས་སུ་མེད་གི་ཟེར། མིང་དང་ཐ་སྙད་ལ་མཚན་མ་ཞེས་བྱ་སྟེ། མིང་དང་ཐ་སྙད་ཀྱི་བརྗོད་བྱའི་དོན་དེ་མཚོན་པར་བྱེད་པའི་མཚན་པར་བྱེད་པའི་མཚན་པར་བྱེད་ཅིང་སྣང་བར་བྱེད་ནུས་པའི་ཆ་ནས་མཚན་མ་ཞེས་བཏགས་པ་ཡིན་ནོ་ཟེར། ད་མཚན་མ་ཞེས་བཏགས་ནི་མིང་དང་དེའི་འཕྲོ་བརྡ་ལ་མཚན་མ་ཞེས་བཏགས། ལྔ་བ་བརྡ་ནི་མིང་དང་དོན་བརྗོད་པ་དང་ཚིག་དང་། ཚིག་གི་ཚོགས་པ་ཐམས་ཅད་ལ་བརྡ་ཟེར་ཏེ། ད་མིང་ར་ད་ཚིག་མིང་རེད། མིང་དང་དོན་བརྗོད་པ་དང་ཚིག་དང་ཚིག་གི་ཚོགས་པ་ཚང་མ་ལ་ཐ་སྙད་ཟེར་ནི། དཔེར་ན་མི་ཞིག་གིས་མེ་ཞེས་བརྗོད་ཚེ་སྨྲ་ཡུལ་དེས་སྨྲ་ཤེས་ཤིང་དོན་གོ་བ། མིང་བརྡ་ལ་བྱང་བ་ཞིག་ཡིན་ན་ཚ་ཞིང་སྲེག་པའི་དོན་སྤྱི་ལམ་གྱིས་འཆར་ཟེར། མེ་ཞེས་དང་དེ་མེ་ཞེས་དང་དེ། དེའི་མིང་ལ་གོ་བརྡ་འཕྲོད་ཟེར། གོ་བརྡ་འཕྲོད་བཏང་ནི་རེད། མི་ཞིག་གིས་མི་གཞན་ཞིག་ལ་མེ་སྦོར་ལ་ཟས་ཡག་པོ་ཞིག་གཡོས་ཤིག་ཅེས་པ་ན། འོ་ཕ་རོལ་མེ་སྦར་ནས་ཟས་གཡོ་བའི་བར་གྱི་བྱ་བའི་རིམ་པ་ཁོའི་ཡིད་ལ་ལམ་གྱིས་ཤར་ཏེ་བརྡ་འཕྲོད་སོང་། བརྡ་འཕྲོད་སོང་བའི་བྱ་བ་ལ་འཇུག་པར་འགྱུར་རོ། དེའི་ནང་བརྡ་སྤྲོད་ཟེར་རྒྱུ་དེ། སྐད་ཀྱིས་བརྡ་སྤྲོད་པའི་ཚུལ་ལུགས་ རིགས་པའི་ལམ་ནས་དྲངས་ཏེ་བཤད་པའི་ཚུལ་ལ་བརྡ་སྤྲོད་རིག་པ་ཟེར། གཞན་ཡང་གྲུབ་མཐའ་རང་རང་གི་བརྡ་འདོགས་ཚུལ་ལ་དེ་དང་དེའི་བརྡ་ཁྱད་ཟེར་ཏེ། དཔེར་ན་སྨྲ་བ་གསུམ་བློ་སྡེ་སྣོད་གསུམ་ཞེས་པ་ནི་ཆོས་ཀྱི་བརྡ་ཁྱད་ཡིན། ལུང་འདི་ལམ་སྨྲ་བ་གསུམ་དང་བློ་སྡེ་སྣོད་གསུམ་ཟེར་གོ་ནི་ཆོས་ཀྱི་བརྡ་ཁྱད་དང་། སྒྲོ་ལྡེའུ་བྱ་དང་ལྟོ་ཞེས་པ་ནི་བོན་གྱི་བརྡ་ཁྱད་ཡིན་ཞེས་གྲགས། བོན་པོའི་བརྡ་ཁྱད་ཡིན་ཟེར་གྱི། འདིའི་ནང་གི་སྒྲུང་ཟེར་གོ་ནི་སྒྲུང་བྱ་རྒྱུ་དེ་རེད། དེ་འཕྲོ་སྒྲུང་དང་བོན་ཟེར་གོ་ནི་བོན་པོའི་ཆོས་འདྲ་འདྲ་ཟིག་ཁུར་ཆོ་བྱ་རྒྱུ་ནི་དེ་རེད། ལྡེའུ་ཟེར་གོ་ནི་ཁེན་རྒྱག་རྒྱུ་རེད། ཡ་དེང་སང་ལ་ལ་གི་ངས་དེ་ང་དེ་ཟིག་ནས་འབྲི་ན་མང་བ་གི། དེ་དུ་ཁེ་དང་གབ་ཚིག་གཉིས་ཀ་གཅིག་རེད་ཟེར་གི། གཅིག་རེད་ཟེར་གི་རེད། དེ་ད་གཅིག་གང་ན་ཡིན་གྱི། འདི་གི་མ་ཟིག་གི་དེ་ལྡེའུ་ཟེར་གོ་ནོ་དེ་ཁེ་རྒྱག་པ་རྒྱུ་དེ་དེ་ཆོས་ཟིག་ག་ཟེར་ནས། ན་ནིང་རྒྱ་ཡིག་ཟིག་གི་ཐོག་མཚོ་སྔོན་གི་རྩོམ་ནས་རྒྱ་ཡིག་ཟིག་གི་ཐོག་རྒྱ་གི་དོ་རིང་གི་ར་ཁེ་དེ་ཆོས་ཟིག་ག་ཟེར་གི་ཟེར་ནས་དེ་མོ་བཤད་གི། ཁེ་དེ་ཁེ་ཟེར་གོ་གི་ལྡེའུ་ཟེར། རིག་པ་སྦྱང་སྤྱད་རེད་དེ། རིག་པ་དེ་གས་ཟིག་གོང་འཕེལ་འགྲོ་སྤྱད་རེད། ད་ང་ཚོ་ཞ་ཞི་ཡིན་དུས་ད་སོ་ར་ཁེ་ཟེར་རྒྱུ་དེ་གབ་ཚིག་ཟེར་རྒྱུ་སྙན་ངག་མ་ཤེས་ན་ཤེས་རྒྱུ་ཙམ་མ་རེད། ཁེ་ཟེར་ནི་ཞ་ཞི་གི་ཆ་བོ་རྩེད་མོ་རྩེས་ནས་དེ་ང་ཚོ་ས་གི་དེ་རི་ཟིག་གི་ངོ་ན་ཟོག་གཉིས་ཁ་མ་ར་དགོ་མི་ཆི་ཟིག་ཡོད་ཟེར་དེ་སྣ་རེད་ཟེར་ནས་དེ། ཡང་ཆི་ཟིག་དེ་གཅིག་ཟིག་ཆུ་མགོ་ཧུག་མེད་གི་གཅིག་གཅིག་ནང་ནས་ཆུ་འབབ་ཆི་ཟིག་རེད་ཟེར་སྙིགས་ཆུ་ཡོང་ནོ་རེད་ཟེར་ད། དེ་མོ་རེ་བཤད་ནས། སྟ་ལི་གཏོང་ནོ་སོ་ཞ་ཞི་ཡིན་དུས་རྩེད་མོ། ཨ་མྱེས་ར་བའི་རྫིག་རྫིག་རྫིག་གོ་ལོ་རག་ཤི་ཐ་ར་ར་དེ་ཆི་ཟིག་རེད་ཟེར་དེ། དེ་སྟ་ལི་གཏོང་ནོ་ཟེར་དེ་མོ་བཤད། ང་ཆོ་ས་དེ་ལྕགས་ཀྱི་ཟིག་ཆེ་ཟིག་གི་ཐོག་བ་ཟང་ང་ཟིག་ཟིག་ནས་བཟའ་ཚང་དུ་དེའི་མཐའ་ག་འདུག་དེ་དེ་ཞ་ཞི་ཡིན་དུས་ཐ་ས་ཡང་ཁེ་བཞག་ནག་པོ་ཡོ་ཡོ་ལྟ་སྐྱོ་ཨ་ཟི་མོ་མོ་དེ་འཁོར་ཟེར། དེ་ཆི་ཟིག་རེད་ཟེར་དེ་དེ་ཟེར། དེའི་འཕྲོ། ཡང་ཁེ་པོ་སོ་ར་དེའི་འཕྲོ་ལ་ལ་གི་ཨ་ཅུ་འུ་དེ་བཞག་དེ། ལྕགས་ཀྱི་རྟ་བོ་དྲུག་བཞེངས་ཅན་པོ་མིང་གི་བུ་ཆུང་བཞེར་གདོང་ཅན་པོ་དེ་ཆི་ཟིག་རེད། དེ་འུ་རེད་ཟེར། དེ་ཁེ་ཟེར་རྒྱུ་དེ་མོ་ཟིག་རེད། དེ་ཅང་སྙན་ངག་གི་ཚིག་འདྲ་མ་རེད། སྙན་ངག་གི་གབ་ཚིག་ཟེར་གོ་ནོ་སྙན་ངག་རེད། དེ་ཁ་ཁ་རེད། དེ་རེད། དེ་ལྡེའུ་ཟེར་གོ་ནོ་དེ་རེད། ད་ལྡེའུ་ཟེར་གོ་ནོ་དེ་རེད། དེ་དེ་རེད། བྱ་དང་ཟེར་གོ་ནོ་དེ་ཆོག་ཡོང་པོ་ཡིན་གྱི་འདྲ་འདྲ། བོན་པོའི་དོན་ཚིག་གི་དུས་ནི། བོན་པོ་གི་དུས་འཕྲོ་གྲོང་ཆོག་གི་ནང་ན། བོན་པོ་གི་ཆུ་མང་འདྲིས་ད་བ་ནི་ར་བ་དེ་ནི་ཚ་མི་ར། བོན་པོ་ཨ་ག་ཙི་རེ་ཟེར་ནི་ཟ་རྒྱུ་འཐུང་རྒྱུ་ཙི་རིག་དུས་བོན་པོའི་ཆུ་དུ་བཏོན་ནི་སྐྱབས་སུ་མཆི་ཟེར་དུས་ད་ནི་དེ་གི་དུས་དེ་གི་གཅིག་རེ་བཏོན་དུས་ད་སོ་ཨ་གི་ཆའོ་བ་ཏི་རེ་བཟུང་བྱ་ཁུ་ཡེ་ཟེར་ནི་འདོན་རྒྱུ་ཙི་ཡོད་གི། ད་བྱ་ཁུ་ཡེ་དེ་ཁོ་ཆི་ཟེར་ནི་བསམ་ནི་ར་ད་བོན་པོའི་བརྡ་ཆི་ཟེར་ཡིན་གོ། གཡང་འགུག་རྒྱུ་འདྲ་འདྲ་མོ་འདེབས་རྒྱུ་འདྲ་འདྲ་དེ་མོ་ཟེར། ལྟོ་ཟེར་གོ་ནོ་རྟ་ལྟོ་འདམ་དོ་ཧེན་གོ་ནོ་དེ་ར་བོན་པོའི་བརྡ་ཆི། རྗེ་རིན་པོ་ཆེ་གསུངས་ན། དེ་འཕྲོ་ཟིག་གི་གཡང་འགུག་དང་ལྟོ་འཕེན་རྒྱུ་ཟིག་ཧི་གི་མེད། དེ་བླ་ཆེན་བློ་བཟང་ཆོས་རྒྱལ་ར། དེ་ཐུ་ཀུན་ཆོས་ཀྱི་གཉིས་ཀ་མཉམ་མ་གཉིས་ཀ་མེད་རྒྱུ་ཟིག་གི་དགེ་ལུགས་པ་གྲོང་ཆོག་ད་སྐྱེ་མེད་གི་ཟིག་ནི་ར་མྱོང་མ་ཆའོ། དེ་རྣམ་པ་གཉིས་ཀྱི་དེ་མོ་ས་སྟོང་འདྲ་འདོ་རེ་གསུང་གི་འདྲ་ནུ་གི། དེ་གི་དེ་དགེ་ལུགས་པ་ཆོ་དེ་དེ་འདྲ་ཡི་གྲོང་ཆོག་ཧོ་གི་འདྲ་ནི་རེད་དེ། དེའི་མོ་དང་དོན། སྒྲུང་དང་ལྡེའུ་ལྟོ་ཞེས་པ་ནི་བོན་གྱི་བརྡ་ཆད་ཡིན་ཞེས་གྲགས། ད་འདི་བརྡ་ཆད་བརྡ་ཟེར་གོ་ནོ་དེ་རེད་ཡ། ད་སླ་བ་གསུམ་ཟེར་གོ་ནོ་བན་དེའི་བརྡ་ཆད་ཡིན། དེ་སྒྲུང་དང་ལྡེའུ་ཟེར་གོ་ནོ་བོན་པོའི་བརྡ་ཆད་ཡིན་ཟེར་དང་ན་བརྡ་ཟེར་གོ་ནོ་དེ་མོ་ཟེར་རེད། ད་རང་གི་མྱིང་འདོགས་སྲོལ་འདོགས་སྲོལ་དེ་ཡིན་ཟེར་གོ་ནོ་དེའི་མྱིང་། ཚིག་དང་ཚིག་གི་བརྗོད་བྱ་ད་དུང་ངོ་མ་འཕྲོད་པའི་བྱིས་པ་ལ་ཚིག་དང་ཚིག་གི་བརྗོད་བྱ་ངོ་མ་འཕྲོད་ཟིག་གི་བྱ་བྱེད་ཟིག་ག་བརྡ་ལ་མ་བྱུང་བའི་བྱིས་པ་ཟེར་ཟེར་ནི་དེ་ཅན་པོ་དེ་བརྡ་མ་བྱུང་ནི། ཡང་དཔེར་ན་བུམ་པའི་དོན་དང་ཐ་སྙད་གང་ཡང་མ་བྱུང་བའི་གང་ཟག་ཅིག་ལ་བུམ་པ་ཞེས་བསྟན་ནས། བུམ་པ་ཞེས་བསྟན་ནས་ཟེར་གོ། བུམ་པ་ཟེར་རྒྱུ་ཆི་ཟིག་ཡིན་ན་མི་ཤེས་རྒྱུ། བུམ་པ་ཟེར་རྒྱུ་མི་ཤེས་རྒྱུ་ཟིག་ག་བུམ་པ་འདི་བསྟན། འདི་ནི་ལྟོ་ལྡིར་བ་ཞ་བོའི་ཞུམ་པ་ཆུ་སྐྱོར་བའི་དོན་བྱེད་ནུས་པ་ཞིག་རེད་ཅེས་བརྗོད་དེ། དེ་ལ་བརྡ་སྤྲད་ཟེར་ཞིང་། ཕ་རོལ་རྒྱུད་ལ་འོ་དེ་ལྟ་བུའི་ངོ་བོ་ཞིག་རེད་སྙམ་པའི་རྟོག་པ་ཞིག་སྐྱེ་བ་དེ་ལ་བརྡ་དོན་གྱི་རྟོག་པ་ཟེར་ཟེར། བརྡ་སྦྱར་དང་། ཡང་འདི་ལ་བུམ་པ་ཟེར་བ་རེད་ཅེས་བརྗོད་པ་ན་ཐ་སྙད་བརྗོད་པ་ཟེར་ཞིང་ཟེར། དེའི་མྱིང་བརྗོད་དང་ནི་ཐ་སྙད་བརྗོད་པ་ཟེར་ཞིང་། དེའི་ཚེ་ཕ་རོལ་རྒྱུད་ལ་འོ་འདི་ནི་བུམ་པའོ་སྙམ་པའི། འདི་བུམ་པ་ཟེར་རྒྱུ་འདི་རེད་ཨ་སྙམ་པའི་རྟོག་པ་ཞིག་སྐྱེས་དུས་ད་སོ། རྟོག་པ་ཞིག་སྐྱེ་བ་དེ་ལ་ཐ་སྙད་དུས་ཀྱི་རྟོག་པ་ཟེར། དེ་ལ་ཐ་སྙད་དུས་ཀྱི་རྟོག་པ་ཟེར་གི་ཟེར་གྱི། ཐ་སྙད་དུས་ཀྱི་རྟོག་པ་ཟེར། བརྡ་དུས་ཀྱི་རྟོག་པ་དང་ཐ་སྙད་དུས་ཀྱི་རྟོག་པ་ཟེར་གྱི་གཉིས་བསྡུར་ར་ནོ་ནི་རེད། བསྡུར་ར་གི་ད་སོ་བསྡུར་ར་བ་གི་ཁ་ནང་ཕྱིར་ཕྱིར་ཕྱིར་ནི་ཁ་ནང་སོང་རི་བོ་སོང་ཁྱོད་ནི་སྟག་ས་ཧོ་ནི་ཆ་བ་ཐར་མ་ཆ་བ་ཐར། བསྡུར་ཕྱིར་ཕྱིར་ཕྱིར་ཡི་གོ་འདི་ཆ་བོ་ར་འདིའི་དོན་དག་ཏུ་མ་གོ་ནི་དེ་འཕྲོ་ཁ་མི་ཙ་ཡོད་གི། དེ་གི་དུས་འདིའི་དོན་དག་ངས་ཅིག་གསལ་བོ་ཡི་བཤད་ཁ་ཡིན། དྲུག་པ་ཐ་སྙད་ནི། མིང་གི་ཐ་སྙད་ནི་དཔེར་ན་མཉན་བྱ་ལ་སྒྲ་ཞེས་བརྗོད་པ་ལྟ་བུ། མཉན་བྱ་དེ་སྒྲ་ཟེར་ནོ་དེ་མཉན་བྱའི་ཐ་སྙད་སྒྲ་ཟེར་ནི་རེད། མྱིང་རེད་ད་དེ། ཚིག་གི་ཐ་སྙད་ནི། རྒྱུ་ཡོད་ན་འབྲས་བུ་འབྱུང་ཞེས་པ་ལྟ་བུ། རྒྱུ་ཡོད་ན་འབྲས་བུ་འབྱུང་རྒྱུ་ཟེར་ན་དེ་ཚིག་གི་ཐ་སྙད་ཟེར་རྒྱུ་རེད། དེ་ཚིག་གི་ཐ་སྙད་ཟེར་རྒྱུ་ཞེས་བརྗོད་པའི་སྒྲ་དེ་ལྟ་བུ་དང་། དེ་ལྟ་བུ་དང་། མཉན་བྱ་ལ་སྒྲའོ་སྙམ་པའི་རྟོག་པ་ཟེར། དེ་རྟོག་པ་སེམས་ནི་སེམས་པ་བྱེད་རྒྱུ། མཉན་བྱ་འདི་སྒྲ་རེད་བསམ་རྒྱུ་ཟིག་ཡོད་ན། རྒྱུ་ཡོད་ན་འབྲས་བུ་འབྱུང་ངོ་སྙམ་པའི་རྟོག་པ་ལྟ་བུ་བློའི་ཐ་སྙད་ཟེར་གྱི་རེད་ད། ཐ་སྙད་ལ་སྒྲའི་ཐ་སྙད་དང་བློའི་ཐ་སྙད་གཉིས་ཡོད་ནོ་དེ་ཁེར་ཁེར་བཤད་ནས། ཞེས་པའི་ཐ་སྙད་ལ་བརྟེན་ནས། བརྗོད་བྱུང་སེམས། ཞེས་པའི་ཐ་སྙད་ལ་བརྟེན་ནས་བརྗོད་བྱུང་སེམས་ལྡན་ཡིན་སྙམ་པའི་རྟོག་པ་སྐྱེ་བའོ། ཞེས་པ་ལྟ་བུ་ནི། བརྗོད་པའི་ཐ་སྙད་གཅིག་ལ་བརྟེན་ནས་བློའི་ཐ་སྙད་གཅིག་སྐྱེ་བར་བཤད་པའོ་ཟེར། ད་དཔེ་འཇོག་ཟིག་གི་ཕྱི་རོལ་པས་བརྗོད་བྱུང་ཆོས་ཅན་སེམས་ལྡན་ཡིན་ཏེ་ཤན་པ་ཞུགས་ན་འཆི་བའི་ཕྱིར་ཏེ། ཤན་པ་ཞུགས་ན་ཤི་འགྱོ་གི་ཟེར་གྱི། སེམས་ལྡན་ཡིན་ཟེར་གྱི་རེད། དེ་མོའི་ཐ་སྙད་ཟིག་ལ་བརྟེན་ནས་བརྗོད་བྱུང་དེ་སེམས་ལྡན་ཡིན་པར་བཤད་ནི་རེད་ཟེར་ནས་སེམས་མ་རྟོག་པ་དེ་སྐྱེས་ན། ད་སྒྲའི་ཐ་སྙད་ལ་བརྟེན་ནས་བློའི་ཐ་སྙད་དེ་སྐྱེས་ནི་རེད། དེས་ན་ཐ་སྙད་ལ་སྒྲའི་ཐ་སྙད་དང་རྟོག་པའི་ཐ་སྙད་གཉིས་ཡོད། དེ་དག་དཔེར་ན་སེང་གེ་ཞེས་པ་དེ་དོན་ལ་བློ་སྦྱོར་བར་བྱེད་པའི་མིང་ཞེས་བྱ་ལ། དོན་དེ་མཚོན་པར་བྱེད་ཅིང་སྣང་བར་བྱེད་པའི་ཆ་ནས་མཚན་མ་ཞེས་བྱ། གཅིག་རེད། དོན་དེ་གོ་བར་བྱེད་ཅིང་སྨྲ་བར་བྱེད་པའི་ཆ་ནས་བརྡ་ཞེས་བྱ་ཞིང་། འཇུག་ལྡོག་བྱེད་པའི་ཕྱིར་བརྗོད་པའི་ཆ་ནས་ཐ་སྙད་ཞེས་བྱའོ། འཇུག་ལྡོག་བྱེད་པའི་ཕྱིར། ཐ་སྙད་ནི། ཤེས་བརྗོད་འཇུག་གསུམ་གྱི་བདག་ཉིད་ཅན་ཡིན་ཏེ། འདི་ནི་སེང་གེའོ་སྙམ་པའི་ཤེས་པ་ནི་ཟེར། ཤེས་པ་དེར། ཤེས་པ་ནི་དག་པའི་ཤེས་པའམ་བློའི་ཐ་སྙད་ཡིན་ཟེར། འདི་ནི་སེང་གེའོ་སྙམ། འདི་ནི་སེང་གེའོ་ཞེས་བརྗོད་པའི་སྒྲ་ནི་བརྗོད་པའི་ཐ་སྙད་དང་ཟེར། འདི་ཡི་གེ་མ་དག་ཟེར། ཐ་གི་ཡར་ནང་འདྲ་ཟེར་ཡོང་དོག་གི། དེ་མ་ནང་ས་སྙད་དུ་སྙད་གི་རྗེས་འཇུག་དེ་ཡར་ར་བུད་སོང་ནི་རེད། དེ་ཐ་སྙད་དང་ཟེར་གོ་ནོ་དེ་སྒྲིག་དུས་ཐ་སོང་འཁྱོར་སོང་ས་གི། དེ་འདི་ནི་སེང་གེའོ་ཞེས་བརྗོད་པའི་སྒྲ་ནི་བརྗོད་བྱའི་ཐ་སྙད་དང་། སེང་གེ་འདི་ནི་སྲོག་ཆགས་གདུག་པ་ཅན་ཡིན་པས་གསོད་དོ་སྙམ་དུ་སེང་གེ་གསོད་པའི་བྱ་བ་ལ་འཇུག་པ་ནི་འཇུག་པའི་ཐ་སྙད་ཡིན་ནོ། བྱ་བ་ལ་འཇུག་པ་ནི་འཇུག་པའི་ཐ་སྙད་ཟེར་རྒྱུ་ཡིན་ཟེར། ད་འདི་ཞིབ་མོ་ཟིག་མ་བཤད་ན་རྙོག་དྲ་ཡིན་དོག་གི། དག་མོ་ཡིན་ན་གོ་རྒྱུ་ཡོད་ར། དོན་དག་འདི་མོ་ཟེར། བདུན་པ་ཚིག་ནི། དོན་གྱི་ངོ་བོ་དང་ཁྱད་པར་སྦྱར་ནས་སྟོན་པའམ། མིང་དུ་མ་འདུས་པ་ལ་བྱ་སྟེ། གོང་དུ་རྒྱས་པར་བཤད་ཟིན་ཏོ། བརྒྱད་པ་དོན་ནི་ཆོས་སམ་ཤེས་བྱ་ཐམས་ཅད་ཀྱི་གནས་ལུགས་རང་བཞིན་ཇི་ལྟ་བ་ཉིད་དོ། ཆོས་ཐམས་ཅད་ཀྱི་གནས་ལུགས་རེད། རྒྱ་སྐད་ཡིན་ན་ཀུན་ལུགས་རེད། ད་དེ་དོན་ཟེར་གོ་ནོ་དེ། དེ་ལྟར་གནས་བརྒྱད་པོ་དེ་དག་ལ་ཡི་གེ་དེ་དག་ཇི་ལྟར་འཇུག་ན། དཔེར་ན། འབྲེལ་བ་ངེས་པའི་བློ་སྐྱེ། དེ་མངོན་དུ་གྱུར་པ་ན་ཕྱིས་ཚ་ཞིང་སྲེག་པ་མཐོང་ཚད་ལ་འདི་ནི་མེའོ་སྙམ་པའི་མངོན་ཞེན་སྐྱེའོ། ཨ་ཆུ་འདྲ་འདྲ་བོ་རེད་དེ། འདི་ནི་མེའོ་སྙམ་གྱི་རེད་དེ་མཐོང་ཚད་ལ། དེ་ཡང་མེ་ཞེས་པ་ཚ་ཞིང་སྲེག་པ་ཡིན་པར་མངོན་པར་ཞེན་པའི་བློ་ཡོད་ལ་ཟེར། དེ་ཞེན་པ་སྐྱེས་ནས་འདི་ནི་མེ་ཡིན་བསམ་པའི་ཞེན་པ་ཡོད་ཀྱི། བློ་ཡོད་པ་ན་གཞན་གྱིས་མེ་ཞེས་པའི་མིང་ངམ་སྒྲའི་མཚན་མ་བརྗོད་པའི་ཚེ། ཉན་པ་བོའི་རྟོག་པ་ལ་ཐོག་མར་སྒྲ་གཅན་འཆར་ཟེར་གོ། ཐོག་མར་མེ་ཞེས་པའི་སྒྲ་གཅན་འཆར། དེ་ནས་དོན་གཅན་འཆར་བྱུང་ཟེར་གོ། དོན་གཅན་འཆར་ཟེར་གོ་ནོ། དེ་མོ་ཟེར་རེད། དེ་དོན་གཅན་འཆར་ཟེར་གོ་ནོ་དེ་མོ་ཟེར། སྒྲ་གཅན་འཆར་ཟེར་གོ་ནོ་དཔེར་ན་བུམ་པ་ཟེར་གོ་ནོ་སྒྲ་དང་མཚུངས་པའི་རྟོག་པ་ཟེར་རྒྱུ་ལ་སྐྱེས་ནོ་དེ་སྒྲ་གཅན་ཟེར་བཏང་ནི་རེད། དཔེར་ན་ཁྱེད་ཆོ་པེ་ཅིན་ན་འགྱོ་མ་མྱོང་འདུག་ཟེར། པེ་ཅིན་འདི་འདི་མོ་ཟེར་རེད། གཅིག་གཅིག་གཅིག་མ་རེད་ཟེར་ནས་གཅིག་ན་གཅིག་ཡོད་གི་ཟེར་བཤད་བཏང་ན། དེའི་སྒྲ་དང་མཉམ་པའི་རྟོག་པ་ཟིག་སྐྱེ་རྒྱུ་རེད། ཁིར་ཀ་དོན་དག་ངོ་མ་ཤར་རྒྱུ་ཡོད་ནི་མ་རེད། སྒྲ་དང་དེའི་མྱིང་ང་སྒྲ་གཅན་ཟེར་བཏང་ནི་རེད། ཡ། གཞན་གྱིས་མ་བརྗོད་ནི་བསམ་ནས་རང་ག་པེ་ཅིན་ཟེར་རིག་ནོ་ནི་འདི་ན་ནི། ཨོ་པེ་ཅིན་འདི་འདི་མོ་ཟིག་ཡིན་ཐལ། ཧྲང་ཤན་འདི་ན་འདི་མོ་ཟིག་ཡོད་ཐལ་ཟེར་སེམས་མ་ལབ་ཚེ་ཁ་རྒྱུ་བཟོ་ནི་དོན་གཅན་ཟེར་རྒྱུ་ཟིག་ཡོད་ནི། དོན་གཅན་ཟེར་རྒྱུ་དེ་མོ་ཟིག་ཡིན་བཏང་ནི་རེད། དཔེར་ན་བུམ་པ་ནི་དེའི་འཕྲོ་ཟིག་གི་བུམ་པ་ཟིག་བརྗོད་བཏང་དུས་དེ་སྒྲ་ཟིག་ཟེར་བཏང་དུས་བུམ་པ་ཞེས་པའི་དོན་ཤར་ནི། བུམ་པ་མིག་གིས་མཐོང་བཏང་དུས་འདྲ་དུས་ཟིག་ཁིར་གི་སེམས་མ་ཤར་བཏང་དུས་ད་སོ་དོན་གཅན་ཤར་ནི་རེད། སེམས་མ་ཁྲ་ལ་མེད་བུམ་པ་ཟིག་ཤར་རྒྱུ་ཡོད་བཏང་དུས་དེ་དོན་གཅན་ཤར་ནི་རེད། དེ་དོན་གཅན་ཤར་བཏང་ནི་གི་དེ་གི་བུམ་པ་རྟོགས་པའི་གོ་ཆོད་ནི་རེད། གནའ་ཟིག་ག་དེའི་འཕྲོ་ཨ་ཁུ་དགེ་བཤེས་ཟིག་ག་ཨ་ཁུ་དཔའ་རིས་ཞྭ་ར་ཟེར་རྒྱུ་ཟིག་ཡོད་ནི་རེད། བླ་བྲང་། དེ་དེའི་འཕྲོ་དགེ་བཤེས་ཨ་ཟ་ཟེར་ནི་རེད། ད་ཧྲག་རིག་གི་ད་ནི་སྐུ་འཁྲུངས་བཞི་བའི་རི་ཁ་སོག་གི་ཧ་དང་དེ་མོ་ཡིན་དེ། དེ་སྐོར་ལ་མི་འགབ་ཞིག་ད་ནི་དགེ་བཤེས་མི་འདྲ་བ་ཡིན་ནི་རེད། དེ་གི་དེ་སྐྱབས་མགོན་རིན་པོ་ཆེ་དེ་གི་འཇིན་ཚིག་ཨ་ཁུ་དེ་གཅིག་འབྲི་དགོས་གི་བསམ་ནི། དེ་བོས་བཏང་ནས་ཨ་ཁུ་ཤོག་ཟེར་སྐོར་ར་འགྱོ་གོ་དུས་ཟིག་ག་མ་ཁྱེར་ན་ཁྱོད་བོས་ཡ་ཤོག་ཟེར་བོས་བཏང་ནས་སྐུ་མདུན་ན་ཡོང་དུས་ད་སོ། དེའི་སྒྲ་བུམ་པའི་སྒྲ་བུམ་པའི་དོན་སྤྱི་ཟེར་གོ་ནོ་ཆི་མོ་ཟིག་རེད་ལགས། ཁྱེད་ཀྱིས་ང་དེ་གོ་ནི་ཟིག་ཤོད་ཟིག་ཟེར། དེ་ཡ་བུམ་པའི་དོན་སྤྱི་ཟེར་གོ་ནོ། ཁྱེད་ཀ་ལྷ་ས་ཕེབས་མྱོང་ནི་ར་ཟེར། མྱོང་ནི་ལགས་ཟེར། ཨོ་ལྷ་ས་ན་ལམ་མ་བ་ཀ་འཛིན་ས་ནང་ན་རི་ཐམས་ཅད་འདི་མོ་ཟིག་ད་ཟིག་ནི་ཨ་མྱེས་ཁ་བརྡ་ཡིན་ན་སེམས་མ་ཁྲ་ལམ་སེ་ཤར་འཇོག་ཟིག་ཟེར་ཨེ་ཡོད་གི། ཡོད་གི་ལགས་ཟེར། ཨོ་དོན་སྤྱི་ཟེར་ནོ་དེ་རེད། ཁྱེད་ཀ་རྒྱ་ནག་ག་སོང་མ་མྱོང་འདྲ་ཟེར་གི། མ་མྱོང་ལགས། ཨོ་རྒྱ་ནག་འདི་མོ་ཟེར་ཟིག་ཁྱེད་ཀྱིས་བཤད་འཇོག་རྒྱུ་ཟིག་གི། ཁྱེད་ཀྱི་སེམས་མ་ཨོ་འདི་མོ་ཟིག་ས་འོག་གི་ཟིག་ཤར་འཇོག་རྒྱུ་ཟིག་ཡོད་ག་ཟེར་གི། ཡོད་གི། དེ་སྒྲ་སྤྱི་ཟིག་བཏང་ནི་རེད། སྒྲ་ཙམ་པོ་བལྟས་ནས་ཤར་གོ་ནི་རེད་མ་གཏོགས་ཅི་ག་མ་རེད། ཨོ་ལགས་སོ། གོ་བདེ་མོ་ཟིག་ད་ཁྱེད་ཀ་ཕེབས་ཀྱིས། ཨ་ཁུ་ཁེར་བཤད་ཡེད་གི་འདུག་ནི་ཟིག་ཡིན། ཨ་ཁུ་ཅག་ཅག་ཅག་དགའ་ནི་ཟིག་ཡིན། མ་ཁྱེར་ན་སོང་ར་ཨ་ཁུ་ཆི་ཟེར་གི་དུས་ར་ཨ་ཁུ་ཁེར་བཤད་ཡེད་གི་འདུག་ཟིག་ཡིན་ཟིག་བ་ཤོ་ར་ར་འཇུག་གི་དུས་མ་ཁྱེར་སོང་སྟག་ཀ་ཟིག་ཉན་དུས་ད་སོ། བུམ་པའི་དོན་སྤྱི་གི་ཁོ་ཧེ་རོ་ཡེད་གོ་ནི་ཡིན་ན། ཧེ་རང་གི་ཇ་ཞིམ་པོ་ཟིག་བསྐོལ་ཡོད་གི་ར་ལར་རྒན་ན་ཇ་གོང་འཐུང་བ་མི་ཟེར་གི་ཟེར། ཁེར་བཤད་ཡེད། དེའི་མཉན་པ་པོ་རྟོག་པ་ལ་ཐོག་མར་སྒྲ་སྤྱི་འཆར། དེ་ནས་དོན་སྤྱི་འཆར། དེ་ནས་ཚ་ཞིང་སྲེག་པ་ལ་དམིགས་ནས་བུམ་པ་འདི་མེའོ་སྙམ་པའི་ཞེན་པ་སྐྱེ་ལ། དེ་ནས་ཐུན་མོང་དུ་གྲགས་པའི་དབང་གིས་མི་རྣམས་ལ་མཐུན་པར་སྣང་བ་ཡིན་ནོ་སྙམ་པའི་ཞེན་པ་སྐྱེ་ཞིང་མྱི་ཐམས་ཅད་ཐུན་མོང་དུ་སྣང་བ་ཡིན། འདི་སུ་ཟེར་ན་ཤེས་སྙམ་ནས་མྱི་ཟེར་རྒྱུ་འདི་ཤེས་སྙམ་སྟེ་ཁྱོད་ཞེན་པ་སྐྱེ་ཞིང་། དེ་ནས་མངོན་པར་ཞེན་པའི་བློ་ཚུགས་ཐུབ་པ་ལྟ་བུ་ཞིག་སྐྱེ་བ་ཡིན་ནོ། དེ་ལ་ཡང་ཤེས་པ་གཞན་ལས་ཁྱད་པར་དུ་འབྱེད་པའི་ཆོས་ལྔ་དང་ལྡན་དགོས་ཏེ། དོན་ལ་དམིགས་པ་དང་། སྒྲ་ལས་བྱུང་བ་དང་། མཐུན་པར་སྣང་བ་དང་། ཐུན་མོང་དུ་གྲགས་པ་དང་། མངོན་པར་ཞེན་པ་རྣམས་སོ། དེ་དག་སོ་སོའི་ནུས་པ་ཡང་དོན་ལ་དམིགས་པའི། འདི། དོན་ལ་དམིགས་པས་དོན་སྤྱི་འཆར་བར་བྱེད། སྒྲ་ལས་བྱུང་བས་ནི་སྒྲ་སྤྱི་འཆར་བར་བྱེད། མཐུན་པར་སྣང་བ་དང་ཐུན་མོང་དུ་གྲགས་པས་ནི་ཞེན་པ་སྐྱེ་ཞིང་གཞན་ལ་གོ་བར་བྱེད་ནུས་སོ། མངོན་པར་ཞེན་པས་ནི་མིང་དང་མིང་ཅན་འབྲེལ་བར་བྱེད་དོ། དེ་ལྟར་རིམ་པར་སྐྱེ་བའི་ཆོས་དང་ལྡན་པ་ལས་རིམ་པར་སྐྱེ་བ་ཡིན་ནོ། བུདྡྷ་ཤྲཱིས་མཛད་པའི་གནས་བརྒྱད་རྩ་འགྲེལ་ཡོད་པ་ཐོས་པ་ཙམ་ལས་མཐོང་བའི་ཡུལ་དུ་མ་གྱུར་ལ། འགྲེལ་བྱ་གཞན་ཡང་མ་མཐོང་བས། འདི་ནི་རང་གི་བློའི་བཞག་ཚོད་ཙམ་ཞིག་བྲིས་པ་ཡིན་པས་ནོར་བ་མཆིས་པར་ཞུའོ་ཟེར་བཏང་ནི་རེད། དེའི་བུདྡྷ་ཤྲཱིས་མཛད་པའི་གནས་བརྒྱད་བསྟན་འགྱུར་ཁྲོད་ན་ཡོད་གི། འདི་ངོས་འཛིན་རྩོམ་དུས་ངས་མ་རིག་ནི་རེད། ད་མཚན་ཉིད་ར་ཅིག་སྦྱངས་བཏང་ནི་གི་ཆོས་ར་ནས་དག་ན་གི་གོ་གི་བསྡད་ནི་རེད། དེ་རིགས་དག་རང་གི་དཔྱད་པ་བཏང་ནས་བྲིས་ནི་ཡིན། རྫ་གི་བསྟན་འགྱུར་ལག་ཡོང་ཐལ། དེ་ཡིན་རྒྱུ་གི་བསྟན་འགྱུར་ལས་ཡོང་དུས་ད་སོ་བསྟན་འགྱུར་གི་ནང་ན་ཡོད་གི། དེ་དུས་གཅིག་བལྟས་ནི་ཡིན་ར། ད་ཨ་ན་མ་ན་རེད། ཅི་ག་ར་ངས་བྲིས་ནོ་གི་ནོར་འཁྲུལ་འདྲ་འདྲ་ཁེ་རེ་ཅང་བྱུང་ཡོད་གི་བསམ་གྱི་མེད་གི། རྫ་གི་རིགས་ད་དེ་མོ་ཟིག་རེད། ཡིག་གཟུགས་ནི་ཡི་གེ་བཏགས་པ་བ་ཡིན་པར་གསུངས་ཟེར་གོ། ད་དེ་རེད། ཡིག་གཟུགས་ནི་ཡི་གེ་བཏགས་པ་བ་ཡིན་པར་ཆོག་གསུངས་ནི་རེད། རྒྱ་ཡིན་གྱི་ཚིག་གི་ཡིག་གཟུགས་དུ་མ་གཏོགས་ཡི་གེ་ཁེར་ཆོ་མི་འདོད་ནི་རེད། ད་ཐོན་མི་སམ་བྷོ་ཊས་ཡི་གེ་བཟོས་ཟེར་གོ་ནོ་དེ། ཐོན་མི་སམ་བྷོ་ཊས་ཡི་གེ་བཟོས་ཟེར་གོ་ནོ་དེ། ཡི་གེ་ཙམ་ཞིག་སྔོན་ནས་མེད་པ་མ་རེད། སྐག་གདན་གི་ནང་ན་ཡོད་དུས་དེ་བཤད་གོ་ནི་རེད་མ་གཏོགས། སྔོན་ཚིག་གི་ཡི་གེ་འབྲི་རྒྱུ་འདི་ཡོད། སྤུང་ས་ཆེ་ཆུང་རེད། དེའི་འཕྲོ། ད་གཟུགས་ཀྱི་དེའི་འཕྲོ་སྤུང་ས་ལ་དཔེ་བླངས་ནས། ཞང་ཞུང་གི་ཡི་གེ་བྲིས་ནི། ཞང་ཞུང་གི་ཡི་གེ་ལ་དཔེ་བྲིས་ནས་བོད་ཡིག་བྲིས་ནི་ཟེར་རྒྱུ་དེ་མོ་མ་རེད། ཡི་གེ་དེ་སྐད་ཀྱི་གདངས་ལ་ཡོད་ནི་དེ་དགོན་གྱི་ཡོད་ནི་རེད། ཡིག་གཟུགས་འབྲི་རྒྱུ་སྲོལ་འདི་ཐོན་མི་སམ་བྷོ་ཊ་ཡོང་ཚེ་མ་བྱོན་ནི་རེད། དེ་གི་དེའི་དེ་མོ་ཡིན་ནི་ཡིན། ད་ཁ་ཉིན་དེ་ངི་ཆུ་བཟང་ཅིག་གི་མྱི་ཟིག་འབྲས་སྤུངས་སོང་ནས་གྲྭ་ས་བསྡད་ནས་དཔེ་ཆ་ལོ་བཞི་ལྔ་ཟིག་ག་བལྟས་ནི་དེ་མོ་ཟིག་དེང་སང་དབྱིན་གོ་གི་དབྱིན་གོ་གི་སྤྱི་སྡེ་ག་བསྡད་ནས། དེ་ནས་དེ་ཧྥ་རན་སི་གི་པ་ལི་ཡ་སོང་ནས་ཁུར་གི་སྐད་ཡིག་ཞིབ་འཇུག་གི་འགན་དེ་ཁུར་བསྡད་ནས། འཛམ་གླིང་གི་སྐད་ཡིག་ཞིབ་འཇུག་གི་དེ་འགན་ཁུར་ནས་བསྡད་ནས། ཁུར་ཀ་ད་པོ་སི་གི་མྱིང་བཏགས་ནས་དེ་མོ་ཡེ་གོ། ཕྱི་རྒྱལ་གི་དེ་མོ་ཡེ་པོ་སི་གི་མྱིང་འདོགས་རྒྱུ་རྩ་གི་མོ། རྒྱ་ད་དེ་མོ་དེ། དེ་པོ་སི་གི་མྱིང་བཏགས་ནས་བསྡད་ཡོད་ནོ། ཁ་ཉིན་ཚུར་ར་ཡོང་ནས་ཁྲིན་ཏུའུ་ཡ་ཡོང་ནས། ད་ཁུར་ཀ་བཟང་ཅིག་གི་རེད། ང་སྐྱིད་ཐུག་གཏོང་ནོ་ར་ཧོང་གི་དགའ་གི། དེ་ཡུལ་ཕྱོགས་ཡིན་ཅན་པོ་ཡིན། དེ་མོ་ཡེ་གི་ལོ་50་ཐོན་ནོ་ཁ་རེད། 50་ཐམ་པ་ཡིན་ཁ་རེད། དེ་མོ་ཟེར། དེའི་སྐད་ཆ་ཚུ་བཤད་ནས་ཁྲིན་ཏུའུ་མེན་ཙོ་ཞོ་ཡ་ནང་ན་ཡོང་ནས་ཅང་ཙོ་ཟིག་ཐ་ར། ད་ང་མེད་ར་ཁུར་ཆུ་དུ་ཟེར་གི་ར་དེའི་དུ་ཟེར་གི། ད་དེང་སང་ཐོན་མི་སམ་བྷོ་ཊའི་དེ་འཕྲོ་སྔ་ན་ཡི་གེ་ཡོད་གི་མེད་གི་ཟེར་གི། དེ་མོ་སྐད་ཆ་འདྲ་མི་འདྲ་བཤད་གི་ར། ཁོས་བལྟས་ན་ སྟོན་འཇོག་རྒྱུ་མེད་གི། ངོ་མ་ཡི་གེ་ཡོད་ནོ་འདི་རེད་གོ་ཟེར་དུས་སྟོན་འཇོག་ཟིག་ཡོད་དུས་ད་སོ་ཁས་ལེན་རྒྱུ་རེད་མ་གཏོགས་དེ་མི་ཐག་ཆོད་གི་མ་རེད་ཟེར། དེ་ཟིག་སྐད་ཆ་དེ་བཤད་གི་ཟེར་གི་ཁིར་གི། གཅིག་ན་དེ་བཤད་གི་ཟེར། གཉིས་ན་དེང་སང་དེའི་འཕྲོ་སུམ་ཅུ་པ་དང་རྟགས་འཇུག་གཉིས་ཀ་འདི་ཐོན་མི་སམ་བྷོ་ཊས་རྩོམ་ནི་མ་རེད། ཁྱེད་ཡིན་ན་ཏུན་ཧོང་གི་ཡི་གེ་ལ་དེའི་འཕྲོ་མི་མཐུན་གི་ཟེར། ཏུན་ཧོང་གི་ཡི་གེ་ཏུན་ཧོང་ནང་ནས་བུད་ནོ་ཡི་གེ་ནང་ན་དེ་དང་མི་མཐུན་པ་མང་བོ་ཡོད་གི་ཟེར་བཤད་གོ་ནི་རེད་ཟེར། དེའི་སྐད་ཆ་དེ་མ་ར་བཤད་བཏང་ནས་སྔ་མ། ད་ཏུན་ཧོང་གི་ཡི་གེ་མིན་ན་དེ་རིང་སུམ་ཅུ་པ་དང་མི་མཐུན་ནི་ཡིག་ལོག་འདི་ནི་ད་དེང་སང་ར་མང་ང་ཡོད་གི་ཟེར། སྐད་ཆ་གི་དེ་གི་ཟིན་བཏང་ད་ཟེར་དུས་དེ་རེད། ཡིག་ལོག་བྲིས་ནས་ཡི་གེ་མི་དག་ནི་ཟིག་ག་བལྟས་ནས་སུམ་ཅུ་པ་དེ་མ་རེད་ཟེར་དགོས་ཟེར་གི་ད་དེ་མེད་གི། ཅན་པོ་ཡིར་སྔ་མ་དེ་གི་འཇིག་འདུས་བཏང་ད་ཟེར་དུས་དེ་འདྲ་འདྲ་བོ་རེད། དེ་ངོ་མ་ཁིར་གི་དེ་རེད། ཡི་གེ་ཡོད་ན་ཡི་གེ་ཚོ་སྟོན་འཇོག་རྒྱུ་ཡོད་ན་ཁས་ལེན་རྒྱུ་རེད་མ་གཏོགས་སྟོན་རྒྱུ་མེད་ནི་གཅིག་ཡོད་ད་ཡོད་ཟེར་གི་ད་ན། ཕན་ཐོགས་ཅིག་ཅིག་ག་མེད་གི། ཨ་རབ་ཀྱི་ཡི་གེ་འདྲ་འདྲ་ཟིག་སྔོན་ན་ཡོད་གི་ཟེར་བཏང་ན་སྟོན་རྒྱུ་ཡོད་དགོས་གོ་མོ་དེ། ཨ་རབ་ཀྱི་ཡི་གེ་སྟོན་རྒྱུ་ཡོད་གོ་མོ་དེ། སྟོན་རྒྱུ་ཡོད་དགོས་གོ་དེ་དེ་མོ་ཟིག་རེད་དེ། བོང་ས་ཆེ་ཆུང་ཏུན་ཧོང་བྲིས་ནོ་མིན་ད་དེའི་ཐོག་ནས་བྲིས་ནི་ཡིག་རྙིང་ཁིར་ཟིག་ག་སྟོན་རྒྱུ་མེད་གི། ཏུན་ཧོང་རེ་བྲིས་ནི་ཡག་ལག་བདེ་ཡིན་ནི་ཡག་པ་རེ་བྲིས་ནི་དེ་མོ་སྟོན་གོ་གི། ལ་ལ་གི་དེ་འཕྲོ་སྨར་ཡིག་ཟེར་རྒྱུ་འདི་མོ་ཟིག་ཡིན་ཟིག་སག་སག་རེ་རང་གི་ཡག་པ་རེ་བྲིས་ནི་དེ་མ་ར་བསྐུར་ནི་ཕྱི་རྒྱལ་ནས་ཚུར་ར་བསྐུར་ཚུར་དཔར་ར་རྒྱག་རྒྱ་གར་སོ་ནས་དཔར་ར་རྒྱག་མ་ར་བསྐུར་ནི་དེ་མོ་ཡིན། ད་དེ་མོ་སློབ་གསོ་ཡི་སྟེང་ན་ངས་ར་ཡི་གེ་མང་སོ་མ་ལས་ཤེས། ངས་ར་དེ་འཕྲོ་དེ་དུས་རིག་གནས་གསར་བརྗེའི་ནང་ན་དེ་ད་རེས་བོད་ཡིག་མཐོང་མི་ཆོག་ནོ། ངི་ཆོ་བོད་ཡིག་མཐོང་མི་ཆོག་ནོ། ཧ་ར་ཡིག་གཟུགས་བལྟས་ན་ཡིན་མིན་འདྲ་ར་ཟིག་བོད་ཡིག་ཡིན་ནི་འདྲ་ར་ཟིག་བྲིས་ནས། དེང་སང་ཁོང་ཆོས་དཔར་ར་ཧ་རྒྱུ་ཟིག་པེ་ཅིང་གི་ཆེ་ཐ་ར་ཧ་མི་ཧུ་སོ་ཆི་གོ་ར། གང་ལྟར་ཀྱང་ངི་ཆོས་སྣག་པར་རྒྱབ་བཏང་ནོ་ཡོད། དེ་མོ་ཟིག་བྲིས་ནས་ཡི་གེ་དེ་མོ་ཡ་བྲིས་ནས་བཞག་ནི། དེ་དུ་སོ་དེང་སང་ལས་ནི་རེད་མ་གཏོགས་སྔ་ན་ལས་ནི་མ་རེད་མོ། དེ་ཡི་གེ་ལས་ནི་རེད། དེ་དེ་མོ་ཡི་ལས་ནི། ད་གི་དེ་ཡིན་མིན་འདྲ་ཟིག་ལས་ནི་དེ་གི་དེ་ཧོང་ཡི་པེན་གི་རིག་བཏང་ན་འདི་ཡིན་མིན་ར་ཟིག་འདི་གང་ནས་ཁྱེར་འོང་ཟེར་ན། དེ་ལ་ཅི་ཤང་ཙི་ལི་ཐུ་ཡོད་ཅན་ཆི་ལས་དེ་དམ་ཟི་དང་སི་གི་དེ་ཁིར་ཆུ་སྐྱེར་ནི་བུ་འཇོག་གི་ཐོང་ཐོང་མ་རག་ཡིག་ནི་བུ་འཇོག་གི་དེ། དེ་གི་དེ་བོད་ཡིག་ཡིན་ནོ་མི་ཤེས་གི། དེ་གི་དེ་ངི་ཆུ་དེའི་སྟེང་གི་སློབ་གཉེར་ཡིག་བརྡ་བཏང་ན་དེ་གི་གོ་ཆོད་ཐལ་དེ་བ་ར། ད་དེ་དེ་མོ་ལས་ནི་དེ་མོ་ལས་ན་ཆགས་རྒྱུ་རེད་དེ། ད་དེ་རེད་15པ་ཡི་གེ་དག་པ་བ་ཟེར་གོ་ནོ་འདི་རེད། ཡི་གེ་དངོས་ནི་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་དེ་ཡིན་ལ། ཡིག་གཟུགས་ནི་ཡི་གེ་དག་པ་བ་ཡིན་པར་གསུངས་ཀྱི། ད་སློབ་དཔོན་ཐོན་མིའི་ཡི་གེ་གཟུགས་ཟེར་གོ་ནོ་ཡིག་གཟུགས་ལ་གོ་དགོས་ནི་རེད། གཙོ་བོ་བོད་ཀྱི་ཡིག་གཟུགས་ནི་ལཉྫ་དཔེ་བྱས་པ་དང་ནཱ་ག་རའི་ཡི་གེ་དཔེ་བྱས་ནས་བཟོ་བ་སོགས་བཤད་མོད། ཡིག་གཟུགས་དེ་དག་དཔེ་ལྟ་ས་དང་སྤྱོད་པའི་གཞིར་བྱས་པ་ཡིན་པ་ལས་ཡིག་གཟུགས་དངོས་ནི་དེ་དག་དང་མི་འདྲ་བའི་འབྲི་བདེ་བ་ཞིག་བོད་རང་གིས་གསར་སྐྲུན་བྱས་པ་ནི་བལྟས་པ་ཙམ་གྱིས་ཤེས་ནུས་ཟེར། བལྟས་པ་ཙམ་གྱིས་ཤེས་ནུས་སོ་ཟེར་ཡོད། ནཱ་ག་རའི་ཡི་གེ་ཟེར་རྒྱུ་དེ་བུ་སྟོན་ཐམས་ཅད་མཁྱེན་པའི་ཆོས་འབྱུང་ན་ནཱ་ག་རའི་ཡི་གེ་དཔེ་བྱས་ནི་ཟེར་ཡོད་ནི་རེད། གཞན་ན་ལཉྫ་དཔེ་བྱས་ནི་ཟེར་ཡོད་ནི། འོན་ཀྱང་ལཉྫ་ཟེར་དང་ནཱ་ག་རའི་ཡི་གེ་ལཉྫ་ཟེར་ནི་རེད་ད། ནཱ་ག་རའི་ཡི་གེ་ཟེར་ནོ་ཧ་ར་དེ་ཁྱེར་ན་དཔེ་ཆ་ཟིག་གི་ནང་ཁ་ཆེའི་ཡི་གེ་ཡིན་ཟེར་ཡོད། ཁ་ཆེའི་ཡི་གེ་གི་མྱིང་ང་ནཱ་ག་རའི་ཡི་གེ་ཟེར་ཡེ་ཟེར་ནི་ཟེར་ཡོད། དེ་རྒྱ་གར་ལི་དང་བལ་པོའི་ཡི་གེ་ཁ་ཆེའི་ཡི་གེ་ཐམས་ཅད་ལ་བོད་ཀྱི་སྔ་ན་ལཉྫ་ཟེར་གོ་ནོ་དེ་གི་དེ་སྤྱི་ཁྱབ་ཀྱི་ལཉྫ་ཟེར་གོ་ནི་རེད་ཡ། དེ་རིང་ནངས་ཁ་དེའི་འཕྲོ་མྱི་ལ་ལ་གིས་བཤད་ན་བོད་ཀྱི་ཡི་གེ་ནི་དུས་རབས་7པའི་ནང་ལས་ཟེར། ལཉྫ་ནི་དུས་རབས་11པའི་ནང་ལས་ཟེར། དེ་མ་རེད་ཟེར་གོ་གི་ར། དེ་ཁིར་ཆོ་དུས་རབས་12པའི་ནང་11་12ནང་ལས་རྒྱུ་དེ་ལཉྫ་གི་དེང་སང་གི་གཟུགས་ཙམ་པོ་དེ་རེད་མ་གཏོགས། བོད་ཀྱི་སྔོན་གྱི་ཡི་གེ་ཐམས་ཅད་ལ་དེའི་འཕྲོ་རྒྱ་གར་ཕྱོགས་ཀྱི་ཡི་གེ་ཐམས་ཅད་ལ་ལཉྫ་ཟེར་ནི་རེད། དཔེར་འཇོག་རྒྱུ་ཟིག་གི་བླ་བྲང་བ་མེས་པོ་ཡོང་ནས་དེའི་འཕྲོ་ཆོས་བཤད་ནི་ལས་དང་ཨུ་རུ་སུ་ཟེར་རྒྱུ། ཐང་གི་ཨུ་རུ་སུ། རིག་རྩིས་ཐང་གི་ཨུ་རུ་སུ་ཟེར་ནས་དེའི་ཨུ་རུ་སུ་ཤེས་རབ་རྡོ་རྗེ། ཨུ་རུ་སུ་ཤེས་རབ་བསྟན་འཕེལ་ཟེར་ནས་ཨུ་རུ་སུ་ད་ཨུ་རུ་སུ་ཟེར་མྱིང་འདོགས་དེ་ཨུ་རུ་སུ་མ་རེད་ད། དེའི་འཕྲོ་ཟིག་གི་མེས་པོ་རེད་མོ། མེས་པོའི་མྱི་རེད་མོ། མེས་པོའི་ཆོས་བཤད་ནོ། ཡེ་ཤུ་མ་ཤི་ཀའི་ཆོས་བཤད་ནོ་རེད་མོ། འོན་ཀྱང་ཕྱག་ལུང་བ་རིག་རིག་སྤུ་སེ་རོ་ཅན་དེ་རིག་རིག་གཉིས་ཀ་ཨུ་རུ་སུ་བརྫིས་བཏང་ནི་རེད་ཡ། དེ་མ་དག་སུ་ཟེར་རྒྱུ་རང་གི་སྐད་ཆ་དེ་བཞིན་དུ་དེ་ཕྱོགས་ས་རྒྱ་གར་ཕྱོགས་ཀྱི་ཡི་གེ་ཐམས་ཅད་ལ་ལཉྫ་ཟེར་ནི་རེད། ངི་ན་དེ་གི་དེའི་ལཉྫ་ལ་དཔེ་བྱས་ནས་བཟོས་པ་ཡིན་ཟེར།